མང་པོ་དེ་འདྲ་བྲིས་ཡས་བྲིས་འདུག་བ། ད་ང་ཚོ་སྐྱེ་བ་ལ་ཐོག་མ་ཡོད་མ་རེད་ཟེར་གོ་མ་རེད། རེད་བ། དང་པོ་ནས་ང་ཚོ་དཔེར་ན་སྡུག་ཅག་ག་རེ་བྱས་ནས་ཆགས་རེད། མ་རིག་པ་དང་ཉོན་མོངས་དང་དེ་འདྲས་ཡོད་པ་བྱས་ནས་ཡག་ག་དེ་མ་ཆགས་ནས་དང་པོ་ནས་ད་དང་པོ་ཟེར་འགོ་བཙུགས་ཀྱི་ཡོད་ན་མེད་ན། སྡུག་ག་དེ་ག་འདྲས་ཆགས་རེད། འོ་དེ་དྲི་མཁན་ཞིག་འདུག་བ། དེ་རྒན་གྱིས་ཅིག་གསུང་རོགས་གནང་། ག་རེ་ཟེར་དགོས་རེད། སྔོན་ལ་དང་པོ་རེད་བ། ང་ཚོ་སྲོག་ཆགས་སེམས་ཅན་གང་འདྲ་ཅིག་ཡིན་ན་ཡང་། ཁོ་རང་གི་གོམས་གཤིས་ཀྱི་བཟོ་འདྲ་བ་དེ་གཤིས་ཀ་བཟོ་འདྲ་བ་དེ། ཨ་ནི་ཡག་སའི་ཕྱོགས་ལ་ཁྲིད་ཡ་དེ། འབད་བརྩོན་འདྲ་བ་ཅིག་མ་སོང་ན་དཔེ་རྒྱང་ཐག་བྱེད་དགོས་ས། སྡུག་པའི་ཕྱོགས་ལ་བྱེད་སྡུག་པའི་ཕྱོགས་ལ་མར་ཆགས་དེ་ཁོ་རང་གི་ངང་གིས་འགྱུར་འགྲོ་ཡ་བྱེད་རོགས། རང་གི་ངང་གིས་འགྱུར་འགྲོ་ཡ་བྱེད། ཅེས་ས། དེ་ཆོས་ཉིད་མིན་འགྲོ་སོང་ད་ཆོས་ཉིད། དེ་ཆོས་ཉིད་འདྲ་བོ་ཅིག་ས་ར་སོང་གོ། དེ་ང་ཚོ་དེ་འདྲའི་ཆགས་ཀྱི་ཡོད་རེད་བ། དེ་ཆོས་ཉིད་མིན་འགྲོ་སོང་གོ་རེད། དཔེར་ན་ང་ཚོ་ལྕེ་དབང་ལ་ཡ་ཐོག་མ་བརྩི་ཡ་ཅིག་ཡོད་རེད་བ། ལྕེ་དབང་ལ་ཐོག་མ་བརྩི་དུས་སྐབས་ལ། ད་གལ་སྲིད་ལྕེ་དབང་ལ་ཐོག་མ་ཡོད་ན་རེད་ད། ཐོག་མ་ཡོད་ན། དེ་འདྲའི་ཆགས་ཆོག་གི་རེད་སོང་ངས་བྱས་ན། དང་པོ་ཡག་ནས་འགོ་ཚུགས་ཡ་ཅིག་ཡོང་ཆོག་གི་རེད། སྡུག་པ་ཅིག་ནས་འགོ་ཚུགས་ཡ་ཅིག་ཡོང་ཆོག་གི་རེད། ད་འདི་ནས་དེ་དུས་སྐབས་ལ་ང་རང་གི་གསུངས་པ་བྱས་པ་འདི་ནས་དེ་འོ་དུས་སྐབས་ལ་ཐུག་ས་ཅིག་མེད་དུས་སྐབས་ལ་ད་འདིའི་གནས་ཚུལ་དེ་ང་ཚོ་ཧ་གོ་བསྡད་ཡོད་རེད་བ། ད་འདིའི་གནས་སྟངས་དེ་ང་རང་ཚོ་ཧ་གོ་བསྡད་ཡོད་རེད་བ། ད་འདིའི་གནས་སྟངས་དེ་ང་ཚོ་ཧ་གོ་དུས་སྐབས་ལ། དེའི་གོང་མ་དེ་དེ་ལྟ་བུའི་གོམས་ཆ་ཅིག་གི་ཐོག་ནས་ཡོང་གི་ཡོད་པ། དེའི་གོང་མ་དེ་དེ་ལྟ་བུའི་ཅིག་གི་གོམས་ཆ་ཐོག་ནས་ཡོང་གི་ཡོད་པ། དེའི་གོང་མ་དེ་དེ་ལྟ་བུའི་ཅིག་གི་གོམས་ཆ་ཐོག་ནས་ཡོང་གི་ཡོད་པ་དེ། ད་ལྟའི་གནས་སྟངས་དེའི་ཐོག་ནས་སྒྲུབ་ཐུབ་ཀྱི་རེད། འགྲོ་སྟངས་འདྲ་པོ་དེ། ད་ལྟའི་རྣམ་གཞག་དེའི་ཐོག་ནས་སྒྲུབ་ཐུབ་ཀྱི་རེད། གལ་སྲིད་ཐུག་ས་ཅིག་ཡོད་པ་ཡིན་ན། ཅིག་ཐུག་ས་ཅིག་ཡ་ཐུག་ས་ཅིག་ཡོད་པ་ཡིན་ན་ཨ་ནི་དངོས་གནས། ཡག་ཤོས་ནས་འགོ་བཙུགས་སྟངས་གཅིག་དང་སྡུག་ཤོས་ནས་འགོ་བཙུགས་སྟངས་གཅིག་གཉིས་ཡོད་རེད་གསུང་གི་འདུག་ཡ་ཐུག་ས་མེད་དུས་ད་དང་པོ་ཐུག་ས་མེད་ཡ་ཁོ་རང་ག་རེ་བྱས་ནས་ཐུག་ས་ཡོད་མ་རེད་ཟེར་ཡ་དེ་དྲི་བ་གཅིག་རེད་བ། ཐུག་ས་མེད་དུས་ད་ལྟའི་ང་རང་ཚོ་བློ་ཡི་གནས་སྟངས་འདྲ་པོ་དེ། ཁོ་བཟང་ཕྱོགས་དང་ངན་ཕྱོགས་གཉིས་ཀྱི་ནང་ནས་དང་པོ་ངན་ཕྱོགས་ཀྱི་བྱ་བ་དེ་ཤུགས་ཆེན་པོ་ཡོད་པ་དེ་ད་ལྟའི་གནས་སྟངས་ཆགས་བསྡད་དུས་ག་ལ། དེའི་གནས་སྟངས་དེ་སྔ་མ་དེ་གོམས་པ་ལ་བརྟེན་ནས་བྱུང་གི་ཡོད་པ། སྔ་མ་དེ་དེའི་སྔ་མ་དེ་གོམས་པ་ལ་བརྟེན་ནས་བྱུང་གི་ཡོད་པ། དེ་ངས་བྱས་ན་ཆོས་ཉིད་མིན་འགྲོ་སོང་། ཨ་ནི་དཔེར་ན་རྩི་ཤིང་གི་མེ་ཏོག་འདྲ་པོ་ཅིག་ནི་ཁོ་སེར་པོ་ཆགས་དགོས་ག་རེད། དེ་རྩ་བ་དེ་ག་རེ་བྱས་ནས་སེར་པོ་ཆགས་ཡ་རྒྱུ་རྐྱེན་ས་བོན་དེ་སེར་པོ་ཆགས་ཡ་རྒྱུ་རྐྱེན་ཡིན་དགོས་ཡ་ག་རེ་རེད། དེ་ཡང་ཐུག་འོ་དེ་ག་རེ་དེའི་གང་དེ་རྒྱུ་རྐྱེན་དེ་ས་བོན་དེ་ཨ་ནི་སེར་པོ་ཆགས་དགོས་པའི་རྒྱུ་རྐྱེན་ལ་ཐུག་དགོས་ཡ་ག་རེ་རེད་ཟེར་དུས་ག་ལ། ང་ཚོ་ནམ་རྒྱུན་ཆོས་ཉིད་ཀྱི་ཐོག་ནས་འགྲོ་ཡ་ཞིག་འདུག་བ། ཆོས་ཉིད་ཀྱི་ཐོག་ནས་འགྲོ་དགོས་མེད་འགྲོ་གསུང་གི་འདུག་དེ་དྲི་བ་འདྲ་པོ་དེ་སྔས་མ་ང་རང་ལ་དེ་འདྲ་གཏོང་མྱོང་། དེ་ཡི་དེ་ག་ལོ། ཁོ་ད་འདི་ནས་ཡང་ཐུག་ས་དེ་ག་དེ་ཡོད་པ་ཡིན་ན་ཨ་ནི་ཁོ་མགོ་འདྲ་པོ་དེ་བཙུགས་ས་དེ་ཕྱོགས་གཉིས་ནས་ཡོང་ཆོག་གི་རེད་གསུང་གི་འདུག་དཔེར་ན་ང་ཅ་ལག་འདྲ་པོ་ཅིག་མ་བཟོས་ན། དང་པོ་འགོ་བཙུགས་དེ་གཉིས་བཟོ་དེ་ག་ལོ་འདྲ་མི་འདྲ་གཉིས་ཡོང་ཆོག་གི་འདུག་བ། དེ་ནང་བཞིན་བྱས་ནས་ཡང་ཐུག་ས་ཅིག་ཡོད་པ་ཡིན་ན་ཐུག་ས་མེད་དུས། ད་ད་ལྟའི་གནས་སྟངས་གང་འདྲ་ཆགས་ཡོད་ན་དེའི་སྔ་མ་དེ་དེའི་གོམས་པ་ལ་བརྟེན་ནས་བྱུང་བ། དེ་ནས་ཡང་ཐུག་འགྲོ་དུས་ག་ལ་ག་ཟེ་ཟེ་ཅིག་ཡང་འགྲོ་བ་ཡིན་ན་ཡང་། གནས་སྟངས་དེ་འདྲའི་རང་གི་ཐོག་ནས་ཡོང་གི་ཡོད་པ་དེ་ད་ལྟའི་གནས་སྟངས་དེའི་ཐོག་ནས་སྒྲུབ་ཐུབ་དགོས་ཟེར་གསུངས་འདུག་ད། ད་འགོ་བཙུགས་ས་དེ་དང་པོ་ག་ནས་ཡིན་དེ་ཡོད་མ་རེད་བ། དེ་མེད་དུས། ད་བསམ་བློ་གཅིག་དེ་འདྲའི་འདྲ་འཁོར་གི་འདུག་དེ་ནས། དེ་མཚམས་དེ་ལ། ད་ལྟ་སྐར་མ་ཁ་ཤས་ཡོད་རེད་པས། ཡོད་རེད། ངས་འདི་གཅིག་ཞུ་གི་མེད་ན་སོ་སོ། འདི་ནི་གཅིག་ལྷག་བསྡད་འདུག་ད་གིན་དེ་ཡིན་པ། འདི་ཀུན་རྫོབ་དེ་ནི་ང་གཅིག་ཞུ་ཡ་གཅིག་ག་རེ་འདུག་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས། གཞི་ཡི་གནས་ཚུལ་དེ་ཉིད་དེ་ཤེས་པས། བདེ་གཤེགས་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་གྲུབ་པའི་སྐྱབས་སུ་དད་པ་བརྟན། ཟེར་ཏེ། དང་པོ་ང་ཚོ་བདེན་གཉིས་ངོ་སྤྲོད་བྱེད་དགོས་རེད། བདེན་གཉིས་ལ་བརྟེན་ནས་བདེ་གཤེགས་ངོ་སྤྲོད་བྱེད་དགོས་རེད། དེ་ནས་སྐྱབས་སུ་ངོ་སྤྲོད་བྱེད་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། དེ་སྐྱབས་མགོན་གྱིས་བཀའ་དེ་འདྲའི་མང་པོ་གནང་བ་རེད་བ། ཁོ་རང་གིས་བཀའ་རྩོམ་མཛད་པའི་པཎ་གྲུབ་12་ཀྱི་ད་ལྟ་དེ་བཀའ་རྩོམ་དེ་ནང་དེ་ཡོད་རེད་བ། ད་མང་པོ་ཅིག་གིས་ཁོ་བདེ་གཤེགས་འཁོར་བ་བདེན་པ་བཞི་རྩ་བ་ཉིད་ནས་བསམ་བློ་རྩ་ནས་མ་བཏང་བའི་སྒང་ནས། ཁོ་བདེན་གཉིས་ལ་བློ་སྦྱོང་ཡ་ཅིག་ཡོད་ཡིན་ས་རེད་གསུངས་སོང་འདྲ་པོ་དེ་འདྲའི་སྣང་བ་འཁོར་གྱི་ཡོད་ས་རེད། དེ་མ་རེད། དེ་སྐྱབས་མགོན་རིན་པོ་ཆེའི་དགོངས་པ་རྩ་བ་ཉིད་ནས་མ་རེད་གསུང་གི་འདུག་རྒྱུ་མཚན་ག་རེ་ཟེར་ན། སྡུག་བསྔལ་དང་ཀུན་འབྱུང་ལ་བསམ་བློ་མ་བཏང་བ་བྱས་ནས། ཨ་ནི་ཁོ་བདེན་པ་གཉིས་ཀྱི་ནང་ནས་སྟོང་ཉིད་ལ་བསམ་བློ་འཁོར་བ་བདག་མེད་ལ་བསམ་བློ་འཁོར་བ་གང་འདྲས་སེ་ཡོང་གི་རེད། ཡོང་ཐབས་ཁོ་རང་ཡོད་མ་རེད། བདག་མེད་ལ་བསམ་བློ་འཁོར་ཡག་གི་རྩ་བ་ཡོང་ས་འདྲ་པོ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། ད་གིན་ཞུས་པ་ནང་བཞིན། སྡུག་བསྔལ་གསུམ་ལ་བཟོད་གླགས་མེད་པའི་བསམ་བློ་སྐྱེས་ནས། སྡུག་བསྔལ་གསུམ་དེ་རྒྱུ་ཀུན་འབྱུང་ལ་བརྟེན་ནས་བྱུང་གི་ཡོད་དུས་ག་ལ། རྒྱུ་ཀུན་འབྱུང་དང་འབྲས་བུའི་སྡུག་བསྔལ་དེ་སྤང་དགོས་དུས་ག་ལ། ཨ་ནི་གཞི་ནས་དེ་སྤོང་བའི་ཐབས་དེ་ག་རེ་རེད་ཟེར་དུས་ག་ལ། རྩ་བ་བདག་འཛིན་ལ་ཐུག་ཨ་ནི་བདག་འཛིན་གྱི་ཞེན་ཡུལ་དམིགས་པའི་ བདག་འཛིན་གྱི་ཞེན་ཡུལ་ཡོད་མེད་བརྟག་དཔྱད་བཏང་ནས་ཨ་ནི་བདག་འཛིན་གྱི་ཞེན་ཡུལ་མེད་པའི་བདག་མེད་ཟེར་ཡ་དེའི་བསམ་བློ་དེ་དེ་ནས་ལེན་རྒྱུ་རེད། དེ་བདག་མེད་ཀྱི་དེ་ལ་བསམ་བློ་སླེབས་འོང་དུས་བདེན་པ་གཉིས་ཀྱི་ནང་དེ་དོན་བདེན་པ་རེད་བ། ད་དངོས་གནས་བྱས་པ་ཡིན་ན་ཟེར། སྡུག་ཀུན་གཉིས་དང་འགོག་ལམ་གཉིས་ཀྱི་བར་མཚམས་ལ་དེ་ལ་བདེན་པ་གཉིས་དེ་འགྲོ་དགོས་འདུག་ངས་ཞུ་ཡ་དེ་དེ་ཡིན། དེ་འདྲ་ཡིན་དུས་སྐབས་ལ་ང་ཚོ་དེ་སྐྱབས་མགོན་རིན་པོ་ཆེས་བཀའ་གསུང་གནང་དུས་སྐབས་ལ། ཁོ་བདེན་གཉིས་ལ་བརྟེན་ནས་བདེན་བཞི་ངོ་འཕྲོད་དགོས་རེད་ཟེར་དུས་སྐབས་ལ། ཁོ་བདེན་གཉིས་དེ་ཁོ་ཁྱིམ་མཚེས་རྡོག་རྡོག་གཅིག་རེད་བ། བདེན་བཞི་དེ་ཁྱིམ་མཚེས་རྡོག་རྡོག་གཅིག་ཡིན་དུས་སྐབས་ལ། བདེན་གཉིས་ལ་བརྟེན་ནས་བདེན་བཞི་ངོ་འཕྲོད་དགོས་རེད་གསུང་ཡ་དེ་དེ་འདྲ་གསུང་དགོས་པ་ཟེར་ནས་མ་གཏོགས། ཁོ་བདེན་བཞི་ཁྱོན་ནས་ངོ་ཅི་ཡང་མ་འཕྲོད་པ་བྱས། སྡུག་བསྔལ་དང་ཀུན་འབྱུང་ཡང་ངོ་མ་འཕྲོད་པ་བྱས་ནས། ཁོ་བདེན་གཉིས་ངོ་འཕྲོད་སྟངས་ཅིག་ཡོད་མ་རེད། དཔེར་ན་ངས་ད་གིན་ཤོད་པ་ནང་བཞིན་བྱས་ནས། བདག་མེད་ཟེར་ཡ་དེ་ད་བདེན་པ་གཉིས་ཀྱི་ནང་ནས་དེ་དོན་བདེན་པ་ཆགས་བསྡད་ཡོད་རེད། དེ་སྨན་རེད་བ། སྨན་ཟ་མཁན་གྱི་མི་དེ་གིས་སོ་སོ་གཟུགས་པོ་ལ་ན་ཚ་ཡོད་པ་ཤེས། ན་ཚ་ཡོད་པ་ཤེས་ནས་དེ་ནི་ན་ཚ་ལ་མི་བཟོད་པའི་བསམ་པ་ཡོད་པའི་ཐོག་ནས་ན་ཚ་དེ་མེད་པ་བཟོ་བའི་རྒྱུ་རྐྱེན་བཙལ་འོང་དུས་སྐབས་ལ་སྨན་དེ་ཟ་དགོས་འདུག་ཟེར་དྲན་མཁན་དེ་རེད་མ་གཏོགས། སོ་སོ་གཟུགས་པོ་ལ་ན་ཚ་ཁྱོན་ནས་མེད་པ་ཡིན་ན། ཁོ་ག་རེ་ཟེར། སྨན་ག་རེ་བྱས་ནས་ཟ་གི་རེད། ཟ་གི་མ་རེད་བ། སྨན་གྱི་བསམ་བློ་དེ་སླེབས་ཀྱི་མ་རེད་བ། དེ་ཡིན་དུས་སྡུག་བསྔལ་དང་ཀུན་འབྱུང་ངོ་འཕྲོད། ཀུན་འབྱུང་གི་རྩ་བ་བདག་འཛིན་ངོ་འཕྲོད་ནས་ཨ་ནི་བདག་འཛིན་གྱི་ཞེན་ཡུལ་བཀག་པའི་བདག་མེད་ལ་བསམ་བློ་གཏོང་འོང་དུས་སྐབས་ལ་གཞི་ནས་ད་བདེན་པ་གཉིས་ཀྱི་ནང་ནས་དེ་དོན་བདེན་པ་ལ་བསམ་བློ་འཁོར་བ་རེད་བ། དེ་ཡིན་དུས་སྐབས་ལ་ཁོ་གོ་རིམ་འདྲ་བོ་དེ་སྡུག་ཀུན་གཉིས་དང་འགོག་ལམ་གཉིས་ཀྱི་བར་མཚམས་ལ་དེ་ལ་བདེན་པ་གཉིས་དེ་འགྲོ་དགོས། ད་དེ་ཡང་དྲན་དེ་ཁྱད་པར་ཡོད་རེད། ང་རང་ཚོ་ད་ལྟ་ཐལ་འགྱུར་བའི་སྐད་ཆ་བཤད་སྟངས་ནང་བཞིན་བྱས་པ་ཡིན་ན། དེ་འགྲོ་དགོས་ས་རེད་གསུང་གི་འདུག་དེ་ངས་ཞུ་དགོས་ཡ་ག་རེ་ཟེར་ན། ད་གིན་བརྒྱུད་རིམ་དེ་ངོ་སྤྲོད་བྱེད་འོང་དུས་སྐབས་ལ་བདག་མེད་དེ་འགོག་ལམ་གྱི་བར་མཚམས་ལ་སླེབས་པ་རེད། ད་བདག་མེད་བསྒོམས་པའི་སྟོབས་ཀྱིས་ཨ་ནི་ཁོ་སྡུག་བསྔལ་དང་ཉོན་མོངས་ཟད་པའི་མཐའ་བསྟན་འོང་དུས་སྐབས་ལ་ཨ་ནི་གཞི་ནས་ལམ་བདེན་ཟེར་ཡ་དང་འགོག་བདེན་ཟེར་ཡ་དེ་སླེབས་ཀྱི་རེད་བ། དེ་ཟེར་དུས་ཁོ་དངོས་ཡོད་ཀྱི་ཁོ་གོ་རིམ་འདྲ་བོ་དེ་གཞུང་ལུགས་ཆེན་པོ་དེ་བསྟུན་པ་ཡིན་ན་ཁོ་སྡུག་ཀུན་གཉིས་དང་འགོག་ལམ་གཉིས་ཀྱི་བར་མཚམས་ལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་སྒོམ་ཟེར་དུས་སྐབས་ལ་ཁ་སང་ཁ་ཉིན་ལ་ང་དེ་འདྲའི་སྐད་ཆ་དྲི་མཁན་བྱུང་སོང་། སྟོང་ཉིད་ཀྱི་ལྟ་བ་སྒོམ་ཟེར་དུས་སྐབས་ལ་སྔོན་འགྲོ་ཁྱོན་ནས་མེད་པ་ཅིག་ནས་སྟོང་ཉིད་ཀྱི་ལྟ་བ་སྒོམ་སྟངས་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། སྔོན་ལ་ད་གིན་སྡུག་བསྔལ་གསུམ་པོ་དེ་ངོ་འཕྲོད་བྱས། དེ་རྒྱུ་ཀུན་འབྱུང་ལ་བརྟེན་ནས་བྱུང་བ། དེ་ཨ་ནི་ཀུན་འབྱུང་གི་རྩ་བ་བདག་འཛིན་ལ་ཐུག་གི་ཡོད་པ། ཨ་ནི་བདག་འཛིན་ཡོད་མེད་ལྟ། བདག་འཛིན་གྱི་ཞེན་ཡུལ་ཡོད་མེད་བརྟག་དཔྱད་གཏོང་ནས་དེ་གཏོང་དུས་ཨ་ནི་གཞི་ནས་སྟོང་ཉིད་ལ་གཞི་ནས་ཁོ་དེ་དགེ་སྦྱོར་བཏང་ཡོང་གི་འདུག་བ། དེ་འདྲས་བྱས་ནས་ཡོང་དགོས་རེད་མ་གཏོགས། སྔོན་འགྲོ་གི་སྡུག་བསྔལ་དང་ཀུན་འབྱུང་གི་རྣམ་གཞག་དེ་སེམས་ཀྱི་ནང་ལ་དྲི་མ་ཁྱོན་ནས་མེད་དེ་ངེས་ཅིག་ལམ་ཚོགས་པའི་ཆེད་དུ་སྟོང་ཞིག་བདག་མེད་པ་རེད་ཟེར་ཡ་དེ། དེ་སྟོང་ཉིད་སྒོམ་སྟངས། སྟོང་ཉིད་སྒོམ་པ་དེ་འདྲས་ཅིག་སྒོམ་སྟངས་ཅིག་རྩ་བ་ཉིད་ནས་ཡོད་མ་རེད་བ། དེ་མེད་དུས་སྐབས་ལ་ཁོ། སྟོང་ཉིད་ཟེར་ཡ་དེ་སྨན་ཆགས་བསྡད་ཡོད་རེད་བ། སྨན་ཟེར་ཡ་དེ་བསམ་བློ་གཏོང་བ་ལ་སྔོན་ལ་ན་ཚ་སྔོན་ལ་བསམ་བློ་སྔོན་ལ་བཏང་དགོས་རེད་བ། ཇི་ཙམ་གྱི་ན་ཚ་ལ་བཟོད་གླགས་མེད་པའི་བསམ་པ་དེ་ཤུགས་ག་ཚད་ཙམ་ཅིག་ཡོད་པ་ཡིན་ན་ཡང་སྨན་ཟ་འདོད་ཀྱི་བསམ་པ་དེ་དེ་ཙམ་གྱི་ཤུགས་ཆེན་པོ་ཡོང་གི་ཡོད་པ་ནང་བཞིན་བྱས་བྱས། ཁོ་སྡུག་བསྔལ་དང་ཀུན་འབྱུང་གི་བསམ་བློ་དེ་ཇི་ཙམ་གྱི་ཤུགས་ཆེན་པོ་ཡོད་པ་དེའི་ཚད་ཀྱིས་སྡུག་བསྔལ་དང་ཀུན་འབྱུང་མེད་པ་བཟོ་ཡ་གི་ཨ་ནི་ཁོ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཟེར་ཡ་དེ་སྒོམ་འདོད་ཀྱི་བསམ་པ་དེ་ཤུགས་ཆེན་པོ་ཡོང་གི་རེད། དེ་མེད་ན་ཁོ་སྔོན་འགྲོ་གི་དེ་འདྲའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཨ་ནི་བདག་མེད་སྒོམ་ཟེར་ཡ་དེ་འདྲ་ཡོད་མ་རེད། གོ་རིམ་དེ་ངེས་པ་ཡིན་ས་རེད། སློབ་དཔོན་ཆོས་གྲགས་ཀྱིས་ཚད་མ་རྣམ་འགྲེལ་ནང་དེ་འདྲ་གསུངས་རེད་བ། དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་དེ་དེ་གོ་རིམ་ངེས་པ་རེད། སྔོན་ལ་མི་རྟག་པའི་རང་བཞིན་མཐོང་། དེ་ལ་བརྟེན་ནས་སྡུག་བསྔལ་བ་བསམ་བློ་བཏང་། ཨ་ནི་ཁོ་སྡུག་བསྔལ་དོན་དེ་སྐྱེ་འོང་དུས་སྐབས་ལ། སྡུག་བསྔལ་རང་གི་ངོ་བོ་མཚན་མར་ལྡན་པ་ཞིག་ཏུ་སྤོང་མི་ནུས་པ་མཐོང་དུས་སྐབས་ལ་ད་སྡུག་བསྔལ་གང་ཅི་སེ་མེད་པ་བྱེད་དགོས་རེད་ཟེར་དུས་སྐབས་ལ་བདག་མེད་སྒོ་ནས་མེད་པ་བྱེད་དགོས་རེད་ཟེར་དུས། གཞི་ནས་བདག་མེད་ལ་འཇུག་ཡ། དེ་འདྲ་བྱས་ནས་བདག་མེད་ལ་འཇུག་པ་ཡིན་ན་གོ་རིམ་འགྲིག་བསྡད་ཡོད་རེད། གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་མེད་ན་ད་ཁོ་ག་རེ་ཟེར་དགོས་རེད། ཅིག་ང་ཚོ་སྟོང་ཉིད་སྒོམ་གྱི་ཡིན་ཟེར་ཡ་དེ་ཨ་ཚ་པ་ཚ་འདྲ་པོ་ཆགས་བསྡད་ཡོད་རེད་མ་གཏོགས་དངོས་གནས་ཀྱི་གཞུང་ལུགས་དང་མཐུན་པའི་བདག་མེད་སྒོམ་སྟངས་རེད་ཀྱི་ཡོད་མ་རེད། དེ་འདྲའི་སྔོན་འགྲོ་མེད་ན་བདག་མེད་སྒོམ་པ་དེ་བདག་མེད་སྒོམ་པ་དངོས་གནས་ཆགས་ཡ་ཆགས་ཀྱི་ཡོད་མ་རེད། འོ་དེ་བར་ས་ལ་ལ་ངས་འདི་ནང་འདུག་དེ་གཅིག་ཞུ་ཡ་ཡིན།